ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 དེ་རིང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཉིན་གྲངས་གཉིས་རིང་བསྐྱང་རྒྱུའི་བོད་རིགས་གཞོན་སྐྱེས་རྣམས་ལ་ཡ་སྤྱན་རས་གཟིགས་ཀྱི་བཀའ་དབང་དང་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་རྟེན་འབྲེལ་བསྟོད་པའི་གི་གསུང་ཆོས་དབུ་འཛུགས་མཛད་སོང་། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ཨོཾ་ཏཱ་རེ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 དེ་ཡང་དེ་རིང་ཉིན་དང་པོར་ཡང་མགོན་པོ་གང་ཉིད་མཆོག་གིས་བོད་རིགས་གཞོན་སྐྱེས་གཙོས་པའི་མང་ཚོགས་སྟོང་ཕྲག་བརྒལ་བར་ཡང་སྤྱན་རས་གཟིགས་ཀྱི་བཀའ་དབང་གི་སྟ་གོན་དང་རྟེན་འབྲེལ་བསྟོད་པའི་བཀའ་ཆོས་བཀའ་དྲིན་སྩལ་སོང་། ནམ་རྒྱུན་འོ་ན་སྤྱི་ཟླ་དྲུག་པའི་ཚེས་ཆ་དེ་སློབ་ཕྲུག་ཐུག་བྱས་ཆོས་འབྲེལ་ཞིག་ཡོད་རེད། ད་ད་རེས་དེ་སྟབས་གཅིག་དུས་གཉིས་བྱས་བྱས། ད་དུས་གསུམ་དབང་ཆེན་བྱེད་དགོས་བསམ་དྲན་སོང་། སྐབས་དེར་མགོན་པོ་གང་ཉིད་མཆོག་གིས་དྲ་རྒྱའི་བརྒྱུད་དབང་ཞུ་མཁན་ཚོར་ཡང་དབང་ཐོབ་མིན་དང་འབྲེལ། སྡོད་ས་ཉལ་ཁང་གི་ཁྱད་པར་མེད་པ་དང་། དད་པ་དམ་ཚིག་ལའང་ས་མཚམས་མེད་པའི་ངོས་ནས་བོད་ནང་གི་བོད་རིགས་གཙོས་པའི་རྒྱ་རིགས་ནང་པ་དད་མོས་ཡོད་མཁན་ཚང་མ་མིག་འོག་ལ་བཅུག་གི་ཡིན་ཞེས་བཀའ་སྩལ་སོང་། ད་དེ་རིང་འདིར་འཕགས་པ་ཐུགས་རྗེ་ཆེན་པོ་ཕྱག་སྟོང་སྤྱན་སྟོང་གི་ཨ་ནི་དབང་གི་སྔོན་འགྲོ་སྟ་གོན་འབུལ་ཡག་བྱས། བྱས་ནས་ཨ་ནི་ད་དེ་རིང་ཁ་སང་དྲ་རྒྱའི་ཐོག་ནས་ངས་སྐད་བཤད་པ་འདི་འདྲ་རེད། ག་ས་ག་ལ་བར་དུ་འགྲོ་བསྡད་ཀྱི་ཡོད་རེད་བ། བྱས་ཙང་ཀ་ང་ཚོ་བཙན་བྱོལ་བྱེད་མཁན་དེ་འདྲས་བྱུང་། ཨ་ནི་བོད་ནང་ལ་ཡོད་བསྡད་པ་དང་ལྷག་པར་རྒྱ་ནག་ནང་ལ་ཡོད་བསྡད་པ་དེ་འདྲས་ཀྱི་ཨ་ནི་སྤྱན་རས་གཟིགས་ཀྱི་ཐུགས་རྗེ་ཆེན་པོའི་དབང་ཨ་ནི་ཐོབ་ཡག་ཐུབ་ཀྱི་རེད་པས། དེ་ཐུབ་ཀྱི་རེད་བྱས། ལུས་པོ་ཕར་ཚུར་རྒྱང་འབད་བྱས་ཡོད་རེད། དེ་ཡིན་ནའི་དད་པ་དང་དམ་ཚིག་གཡོ་བ་མེད་པ་བྱས་པ་ཡིན་ན་ད་གའི་ཐོག་ནས་ངས་བོད་པ་གཅིག་པོ་མ་ཡིན་པ་ཨ་ནི་གང་ལྟར་ཨ་ནི་སྤྱིར་ཨ་ནི་ཁམས་གསུམ་གྱི་སེམས་ཅན་ཐམས་ཅད་ཡང་སྒོས་བོད་ཁ་བ་གངས་ཅན་གྱི་ཨ་ནི་ད་འཕགས་པ་སྤྱན་རས་གཟིགས་རང་གི་གདུལ་ཞིང་། ཨ་ནི་དེའི་ཆོས་གྲོགས་རྒྱ་ནག་ནང་གི་ད་ནང་པ་དེ་འདྲ་ཡི་བོད་ཀྱི་དད་མོས་ཡོད་བསྡད་པ་ཚང་མ་ལོ་ངས་མིག་འོག་ལ་བཅུག་བྱས་ཨ་ནི་དབང་བྱས་ཡིན། ཨ་ནི་ཁྱེད་རང་ཚང་མ་ལོ་ཨ་ནི་ས་ཆ་སྡོད་ས་ཉལ་ཁང་གི་ཁྱད་ཡོད་མ་རེད། གང་ལྟར་དད་པ་དང་དམ་ཚིག་ལ་ཁོ་ས་མཚམས་ཡོད་མ་རེད། བྱས་ཙང་ཀ་ཁྱེད་རང་ཚོ་བོད་ནང་ལ་ཡོད་བསྡད་པའི་ཨ་ནི་ང་ཚོ་བོད་རིགས་ཨ་ཅག་ཅག་འདི་རྒྱ་རིགས་མང་པོ་ཅིག་གིས་དོ་སྣང་བྱེད་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་ཨ་ནི་ངས་མིག་འོག་ལ་ཡ་དེ་ཚང་མ་ལོ་མིག་འོག་ལ་བཅུག་གི་ཡིན་འདུག་ཟིན་ད། གཞན་ཡང་གང་ཉིད་མཆོག་གིས་རྟེན་འབྲེལ་བསྟོད་པའི་བཀའ་ཆོས་ཁྲོད། བོད་ཕྲུག་ཚོས་དཔེ་ཆ་བལྟ་དགོས་པ་དང་དཔེ་ཆ་ལྟ་བར་ཡང་གྲྭ་པ་བྱེད་མི་དགོས། ང་ཚོའི་སྟོན་པའི་རྗེས་འབྲང་ཡིན་པ་དང་དཔེ་ཆ་ལྟ་རྒྱུ་ནི་ཤིན་ཏུ་གལ་ཆེ་ཡིན་སྐོར་དང་། ཕྱོགས་མཚུངས་བུ་ཕྲུག་ཚོས་ཚད་མ་རིག་པའི་འགྲོ་སྟངས་ལ་ཡང་ཐུགས་སྣང་གནང་དགོས་པ་དང་། མཚན་ཉིད་རིག་པ་འགྲོ་སྟངས་ཤེས་པ་དེས་རང་ཉིད་སྒེར་གྱི་མི་ཚེ་ལའང་ཕན་ངེས་ཡིན་སྐོར་བཀའ་སྩལ་སོང་། ས་ད་ཁྱེད་རང་ཚོ་བོད་པའི་སྤུ་གུ་ཚོས་དེ་འདྲས་ཀྱི་ཡིན་གཅིག་མིན་གཅིག་གྲྭ་པ་བྱེད་དགོས་མ་རེད། སྐྱ་སེར་ཁྱད་ཡོད་མ་རེད། དཔེ་ཆ་ཏོག་ཙམ་བལྟས། རེད་ད། ང་ཚོ་སྟོན་པའི་རྗེས་འབྲང་རེད། རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་ད་གང་ལྟར་ང་ཚོ་ད་ཅིག་ད་སློབ་མ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོ་དཔེ་ཆ་ལྟ་ཡ་དེ་དཔེ་གལ་ཆེན་པོ་འདུག་ཁྱེད་རང་ཚོ་ག་ཚོད་ཐུབ་ཐུབ་ཀྱིས་དཔེ་ཆ་ལྟ་ཡ་ལ་གྲྭ་པ་བྱེད་དགོས་མ་རེད། སྐྱ་སེར་དབྱེ་བ་མེད་པ། སྐྱ་སེར་ཕོ་མོ་དབྱེ་བ་མེད་པ། ཅིག་དཔེ་ཆའི་སྐོར་ལ་ཏོག་ཙམ་མང་ཙམ་བལྟས། ཨེ་ནས་ང་ཚོ་ཆོས་དགེ་དེ་འདྲས་ཡོད་རེད། ཆོས་དགེ་ཚོས་དཔེ་ཆ་ཁྲིད་ཡག་ཧུར་ཐག་བྱས་ཁྲིད་ཡག་ང་དེ་རྒྱ་གར་ལ་སླེབས་འགྲོ་དེ་ཨེ་ནས། ང་ཚོ་བོད་པ་ལ་ཡ་བོད་ཡིག་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོ་བོད་པའི་སློབ་གྲྭའི་ནང་ལོགས་ལ་ཡ་བོད་སྐད་ཡིན་གཅིག་མིན་གཅིག་བསླབ་དགོས་ཀྱི་འདུག་ངས་དེ་ནེ་རུ་ལ་ཞུས་པ་རེད། ནེ་རུས་རྦད་དེ་རྒྱབ་སྐྱོར་གཙང་མ་གནང་བྱུང་། ཨ་ནི་ཤེས་རིག་བློན་ཆེན་ཤྲི་མ་ལི་ཡིན་ན་ཅིག་ག་ས་ཤྲི་མ་ལི་རེད་པས། ཤྲི་མ་ལི་ཡོད་རེད། འོ་བྱས་ནས། ང་ཚོ་ཁ་ལག་རིག་ས་ལ་ཡ་ནེ་རུས་གསལ་པོ་ཅིག་གསུངས་སོང་། བོད་པའི་སྤུ་གུ་ཚོ་བོད་ཡིག་ཡིན་གཅིག་མིན་གཅིག་བསླབ་དགོས་རེད་ད། བྱས་ནས་ང་ཚོ་བོད་པ་ཨོ་དངོས་གནས་པའི་མི་རིགས་འདི་ཆོས་རྒྱལ་ཚོའི་སྐབས་ནས་མར་ཞིག་བསམ་བློ་བཏང་ན་ང་ཚོ་མི་རིགས་རླབས་ཆེན་ཅིག་རེད་ཤག་ཨེ་ནི། དཔེ་ཆ་བལྟས་ནས་ད་དགེ་བཤེས་འདི་ཡིན་དེ་ཧ་ལས་པའི་མཁས་པ་རེད། ང་ཡི་དགེ་བཤེས་བྱེད་པའི་སྐད་ཆ་རེད། ད་འདུག་ཟེར་ནས། ང་ཚོ་བོད་ཀྱི་རིག་གཞུང་གཙོ་བོ་ཨེ་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ལྟ་གྲུབ་སྐོར་དེ་འབྲེལ་ནས་ཨེ་ནི་ཚན་རིག་དང་འདི་ག་ས་ག་ལ་རིག་པས་འདུག་དཔྱད་པ་བྱེད་ཡ་ཅིག་ང་ཚོ་ཡོང་གི་ཡོད་རེད། བྱས་ཙང་ཚན་རིག་པ་མཁས་པ་དེ་འདྲས་ང་མང་པོ་ཐུག་གི་ཡོད་རེད། ཨེ་ནི། ང་ཚོས་རིག་པའི་ཐོག་ནས་འདུག་སེ་དཔྱད་ཡོང་དུས་ཙང་ནས་ཨེ་ནི་འགལ་འདུ་དེ་འདྲས་ཡོང་དུས་ཙང་ནས་ཨེ་ནི་ཁོང་ཚོ་སྐད་ཆ་བཤད་ནས་ཨོ་དེ་ཡིན་ན་དེ་ཡིན་དགོས་ཀྱི་རེད། དེ་ཡིན་ན་དེ་ཡིན་དགོས་ཀྱི་རེད་ཟེར་ཙང་ནས་ཨེ་ནི་ཁ་ཁ་ལ་བསྡད་ཀྱི། ང་ཚོས་རིག་པ་དེ་ཞེ་པོ་ཅིག་རེད་ཤག་མཚན་ཉིད་ལབ་ཡ་དེ་ཞེ་པོ་ཅིག་རེད་ཤག་བྱས་ཙང་ང་ཚོ་བོད་པའི་སྤུ་གུ་ཚོས་ཡིན་གཅིག་མིན་གཅིག་མཚན་ཉིད་ཀྱི་བོད་སྐད་དུ་ཚད་མ་རིག་པའི་འགྲོ་སྟངས་འདི་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་རེད། ཤེས་སོང་ང་། དེ་ཁོ་རིགས་ལམ་ཐོག་ནས་སྐད་ཆ་བཤད་དེ་ཡིན་གཅིག་མིན་གཅིག་ཆོས་དད་སྐད་ཆ་མ་རེད། ཆོས་དད་མེད་མཁན་ཞིག་ནས་དེ་ཡིན་དེ་ཤེས་དགོས་ཡ་རེད་ཤག་ཤེས་སོང་ང་། ཨ་ནི་སོ་སོའི་མི་ཚེ་སྐྱེལ་ཡ་ལ་ཡ། བྱས་ད་ལྟ་བ་ལས་ཀ་འདྲ་བྱེད་ཡ་དང་དེ་འདྲ་གི་ཐོག་ལ་ཡ། མཚན་ཉིད་པའི་རིག་པ་འདི་ཞེ་པོ་ཅིག་ཕན་ཐོགས་ཡོད་རེད། དེ་ཁྱེད་རང་ཚོ་སེམས་ལ་ངེས་པ་བྱེད་ཨ། ཤེས་སོང་ཨ། ཡིན་གཅིག་མིན་གཅིག་ཆོས་པ་ཡིན་དགོས་ཡོད་མ་རེད། ནང་པ་ཡིན་དགོས་ཡོད་མ་རེད། ཞེས་གང་ལྟར་ཆོས་མེད་མཁན་ཞིག་ཡིན་ནའི། རིག་པའི་རིགས་ལམ་གྱི་འགྲོ་སྟངས་དེ་ཡིན་དེ་བསླབ་དགོས་ཡ་བསླབ་ཀྱི་ཡིན་ན་ཕན་ཐོགས་ཤ་ཡོད་རེད། ཤེས་སོང་ཨ། འདུག་སེ་ཨ། གཞན་ད་ག་ཡིན། བཀྲ་ཤིས་བདེ་ལེགས། གཞི་རྩའི་ད་རེས་བོད་རིགས་གཞོན་སྐྱེས་ཚོར་བཀའ་ཆོས་སྩལ་རྒྱུའི་ཐད་རྡ་རམ་ས་ལའི་ནང་ཆོས་ངོ་སྤྲོད་ཚོགས་ཆུང་དང་བོད་ཁྱིམ་གཉིས་ཟུང་འབྲེལ་གྱིས་གོ་སྒྲིག་གནང་བ་ཞིག་དང་། རྡ་རམ་ས་ལའི་ནང་ཆོས་ངོ་སྤྲོད་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་ཟླ་བ་ཚེ་རིང་ལགས་སུ། ཐེངས་འདིའི་གསུང་ཆོས་ལ་བོད་ཕྲུག་ཐོ་འགོད་གནང་མཁན་ག་ཚོད་བྱུང་མིན་སོགས་དང་། དེ་བཞིན་བོད་ཕྲུག་ཁག་ཅིག་ལ་ཡང་བཅར་འདྲི་ཞུས་ཡོད། ང་ཚོས་དེ་ད་ལྟ་གཞོན་སྐྱེས་ཚོ་ལ་ཡང་ད་ལྟ་ནང་ཆོས་ཀྱི་ངོ་སྤྲོད་གནང་དགོས་ཡ་དེ་2006ལོ་ལ་ཡང་ང་ཚོས་རྡ་རམ་ས་ལ་ནང་ཆོས་ངོ་སྤྲོད་ཚོགས་ཆུང་གིས་སྐྱབས་མགོན་ཆེན་པོ་ལ་གསོལ་བ་བཏབ་པ་རེད། འདི་རྒྱུ་མཚན་ག་རེ་རེད་ཟེར་ན། འཛམ་བུ་གླིང་གི་མི་ཚང་མས་ཀྱི་གཞོན་སྐྱེས་རེད། ད་འཛམ་བུ་གླིང་མི་མང་པོ་ཞེ་པོ་ཅིག་ལྷག་དོན་དུ་རྒྱ་ནག་སྐམ་ས་ཆེན་མོ་ནས་ཀྱི་རྡ་རམ་ས་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་ཞུ་བར་ཕེབས་ཀྱི་ཡོད་པ་རེད། དེ་འདྲ་སོང་ཙང་ང་ཚོ་བོད་པ་ཚོ་གི་གཞོན་སྐྱེས་ཚོ་གི་ད་སྐུ་མདུན་གྱིས་ག་དུས་ནས་བཀའ་སློབ་གནང་ནས་ནང་ཆོས་ཐོག་ལ་ཡ་སློབ་སྦྱོང་བྱེད་དགོས་རེད། ང་རང་ཚོ་གི་ནང་ཆོས་དེ་གཞན་པ་དང་མ་འདྲ་བའི་གི་ཅིག་འཛམ་བུ་གླིང་ལ་ཡ་ཞབས་ཕྱི་ཞུ་ཐུབ་པའི་གི་ང་ཚོ་ནུས་པ་ཡོད་བསྡད་པའི་གི་ཅིག་ལྟ་གྲུབ་ཡོད་པ་ཅིག་རེད། ས་དེ་འདྲ་སོང་ཙང་དེ་འདྲ་གསུངས་བསྡད་དུས་ཙམ་པ་ང་ཚོ་གཞོན་སྐྱེས་ཚོ་གི་དེ་ལ་ཡ་སློབ་སྦྱོང་བྱེད་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་མཐོང་ཙང་ང་ཚོས་དེ་ཚོའི་གསོལ་བ་བཏབ་པ་རེད། གསོལ་བ་བཏབ་པ་དང་ཞལ་བཞེས་ཐོབ་པ་རེད། དེ་ནས་2007ནས་འགོ་བཙུགས་ནས་ད་ལྟ་བར་ས་ལ་ཡ་ཆད་མ་ཆད་པ་ཀོ་བིད་སྐབས་ལ་ཡིན་ནའི་གི་ཨ་ནི་སྐུ་མདུན་གྱིས་དྲ་ལམ་གྱི་ཐོག་ནས་གནང་ནས་ད་རིང་གི་དེ་ཐེངས་མ་15པ་དེ་ལ་ཆགས་བསྡད་པ་རེད། ཨ་ནི་ད་རིང་དེ་ཕེབས་བསྡད་མཁན་དེ་ལ་ཡ་བུ་གསོ་ཁང་གི་འཛིན་གྲྭ་དགུ་པ་ཡན་ཆད་ཀྱི་སྤུ་གུ་931། བརྒྱད་པ་མན་ཆད་ཀྱི་2000ལྷག་ཙམ་ཞིག་འདུག་ཨ་ནི་དེའི་སྒང་ལ་ཡ་མཐོ་སློབ་དང་གཞོན་སྐྱེས་ཁག་ཅིག་དེབ་འགོད་བྱས་པ་དེ་330ཙམ་ཞིག་འདུག་དེའི་སྒང་ལ་ཡ་རྡ་རམ་ས་ལ་ནང་ཆོས་ངོ་སྤྲོད་ཀྱི་ཚོགས་མི་ཡིན་བསྡད་པ་མི་150ཙམ་ཞིག་ཡོད་བསྡད་རེད། ཨ་ནི་འོ་འདི་ཚོ་ཚང་མ་འདིར་ད་ལོ་དེ་ལ་ཕལ་ཆེར་མི་3000མན་ཙམ་ཅིག་ད་ལྟ་དེབ་འགོད་བྱས་པ་དང་སློབ་གྲྭ་ཁག་ནས་འདི་བྱས་པ་དེ། ཨ་ནི་མཐོ་སློབ་མང་པོ་ཞེ་པོ་ཅིག་ད་ལྟ་གོང་དུ་ཞུས་པ་ནང་བཞིན་ད་ཡིག་རྒྱུགས་བཏང་དགོས་ཙང་སྦེང་ལོར་དང་བ་རོ་ཌ་དང་ད་ལྟ་དེ་མ་ཧཱ་རཱ་ཤི་ཏྲ་དང་དེ་འདྲས་ཀྱི་མཐོ་སློབ་ཁག་འགའ་ཤས་ཅིག་ནས་སློབ་ཕྲུག་ཕེབས་བསྡད་ཤག་ཨ་ནི་ཨ་རི་ནས་སྤུ་གུ་གཉིས་ཙམ་ཞིག་ད་ཁོ་རང་ཚོ་གུང་སེང་སྟབས་བསྟུན་དང་ཡིན་ན་ཡིན་འདྲ་ཡང་འདི་བྱས་ནས་དེ་ཨ་རི་ནས་སྤུ་གུ་གཉིས་གསུམ་ཞིག་འདུག་ངའི་མིང་ཨ་ནི་རིན་ཚེ་རིང་། ཨ་ནི་ང་སློབ་གྲྭ་ཅོན་ཏ་ར། ང་མིང་ལ་བསྟན་འཛིན་དབང་མོ་ཡིན། ཨ་ནི་ང་སློབ་གྲྭ་ཝན་པ་ཀ་ལན་ནས་ཡིན། ཨ་ནི་ང་མ་སུ་རི་ནས་སླེབས་ཡོད། ཨ་ནི་ད་ལྟ་ང་ཚོ་དེ་ས་ར་ལ་སམ་མར་པྲོ་གྲམ་བྱས་ཡོད་རེད། ང་ཚོ་ཨིན་ཇི་སློབ་གྲྭ་ལ་བོད་ཡིག་སྦྱང་ཡ་དང་ཨེན་ཀ་རེཇ་མེན་ཊི་བྱེད་དོན་ཧོ་ཆི་ང་ཚོ་དེ་ས་ར་ལ་སླེབས་ཡོད་རེད། རྡ་རམ་ས་ལ་ལ། ངའི་མིང་ལ་བསྟན་འཛིན་སྐལ་བཟང་དོན་གྲུབ་ཡིན། ང་སློབ་གྲྭ་འཛིན་གྲྭ་10པ་སེན་ཐོ་མཱས་ནས་ཕྱིན། ཨ་ནི་འཛིན་གྲྭ་11་12ངས་ཨོ་པན་བོར་ཌི་ནས་ཕྱིན། དེ་NIOS། ཨ་ནི་ང་གཞིས་ཆགས་མན་པ་ནས། ངའི་མིང་རིག་འཛིན་རྣམ་རྒྱལ་ཡིན། ང་རྡ་སྟེང་བོད་ཁྱིམ་ནས་ཡིན། ངའི་མིང་ལ་བསྟན་འཛིན་ཡར་འཕེལ། ཨ་ནི་ང་རྡ་སྟེང་བོད་ཁྱིམ་ནས་ཡིན། ང་། ཁོ་དང་ཤེས་ད་ཁོ་རང་གོང་ས་མཆོག་དང་ཉི་མ་མང་པོ་མཇལ་རྗེས་ར། དེ་སྐྱིད་རུ་ཞིག་འདུག་སེམས་པ་སྐྱིད་རུ་ཞིག་འདུག་ར། ཨ་ནི་ཁོ་རང་ད་མཇལ་རག་ར། ཨ་ནི་བསོད་བདེ་ཆེན་པོ་རུ་ཞིག་རེད་བསམ་གྱི་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་ཡག་པོ་རག་སོང་། ཨ་ནི་ད་རིང་རྒྱལ་བ་རིན་པོ་ཆེ་གསུང་རྒྱུ་དེ་ཚོ་ཏིས་ཤིག་ཡག་ག་གོ་ཚོད་རྒྱུ་མཚན་དེ་ང་ཚོ་ཁ་སང་འཛིན་གྲྭ་ཚུགས་དུས་ཙམ་པ་རྒན་ལགས་དེ་ཚོ་གིས་ང་ཚོ་ལ་ཚིག་གསར་བ་དང་ཁོང་ཚོ་གིས་འགྲེལ་བཤད་དེ་ཚོ་རྒྱག་དུས་ཙམ་པ། ཨ་ནི་ད་རིང་རྒྱལ་བ་རིན་པོ་ཆེ་གསུང་དུས་ཙམ་པ་མང་པོ་ཅིག་ང་ཚོ་ཨིན་ཊར་རི་ལེ་ཊི་བྱེད་ཐུབ་སོང་། འོ་དེ་མཉམ་དུ། ཚོར་སྣང་དཔེ་ག་ལབ་དགོས་རེད། དཔེ་ཨོ་ཝར་ཝེལ་མིང་ཞིག་ཏུ་བྱུང་སོང་། དཔེ་ཕི་ལིང་དཔེ་དཔེ་སྐྱིད་པོ་བྱུང་སོང་། ཨ་ནི་དེས་མིག་ཆུ་ཤོར་ཤོར་བྱས་སོང་། ད་ང་ཚོ་སློབ་གྲྭ་ལ་ད་དེས་ག་ལབ་དགོས་རེད། ད་ཕི་ལོ་སོ་ཕི་སྒང་དང་རི་ལི་ཇན་སྒང་ལ་ད་ཞེ་དྲག་བྱེད་ཀྱི་ཡོད་མ་རེད། ཆོས་སྒང་ལ་གཅིག་པུ་འདིར་ད་ཡི་གེ་སྦྱང་ཡ་ད་ཨེ་འདྲ་ཨེ་འདྲ་ལའིཀ་མ་ཊི་རི་ཡལ་ཐིང་སི་སྒང་ལ་ཕོ་ཀ་སི་བྱེད་ཀྱི་ཡོད་ར། That's why. ཨ་ནི་ཚོར་སྣང་ཡོད་སྐྱིད་འདུག་ཡ། ད་གོང་ས་མཆོག་མཇལ་རག་ར། ཨ་ནི་དང་པོ་ནས་གྲ་སྒྲིག་རུ་ཕྱིན་དེ་རེད། དགོང་དག་ཞོགས་ཀས་ཆུ་ཚོད་4་པ་ལ་ལངས་ལིང་། གསུང་ཆོས་ཐག་ཉེ་བོ་ལ་རག་ར། ཨ་ནི་མཇལ་ཁ་ཡག་པོ་རག་དུས་ཨ་ནི་ང་རང་ལ་ཚོར་བ་ཤུགས་ཆེན་པོ་བྱུང་སོང་ལ། ཨ་ནི་དགའ་ཚོར་ཡང་དཔེ་ཆེན་པོ་བྱུང་སོང་། སྤྱིར་བཏང་ཁོང་གི་ཞལ་རས་མཇལ་བ་ཙམ་གྱིས་དངོས་གནས་ད་ད་ལྟ་ཨ་ནི་གོང་ས་མཆོག་ཐང་བདེ་ཐང་དང་ཨ་ནི་སྐུ་ཚེ་རིང་པོ་ཡོང་ཨ་ནི་ང་རང་ད་སྨོན་ལམ་ནང་བཞིན་རྒྱག་ཡོད་ལ།